བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསོད་ནམས་ལྷ་མོ་ཟེར་གྱི་ཡོད། ཨ་ནི་ང་རང་བསྡད་ས་གཙོ་བོ་དེ་ཧྥ་རན་སི་ཡིན། ཡིན་ནའི་འཚོ་བའི་གི་རྟེན་ས་གཙོ་བོ་གཅིག་ལྡི་ལི་ལ་དྭགས་དྷ་རམ་ས་ལ་ལ་ཡོད། ཨ་ནི་ད་རིང་དེ་ལ་ཡ་2021གི་ལོའི་གི་སྲིད་སྐྱོང་གི་འོས་གཞི་དང་འོས་མི་ཕལ་ཆེ་བ་ཤེས་ཚད་དང་འཇོན་ཐང་ཉམས་མྱོང་ཆེན་པོ་ཤ་སྟག་ཅིག་ཕེབས་ཤག་ཨ་ནི་ཡག་པོ་ཞེ་དྲག་འདུག་ཨ་ནི་ཚང་མ་ལ་ལ་ཡ་གོ་ཐོས་ཡོད། སྤྱིར་བཏང་ང་ཆབ་སྲིད་ལ་ཡ་དབྱིངས་ཡེ་ཞེ་དྲག་མེད་ལ་ཆབ་སྲིད་ཤེས་ཀྱི་མེད། ཨ་ནི་ཡིན་ནའི་ད་དེང་སང་འཛམ་གླིང་ག་ས་ག་ལ་ཡ་བུད་མེད་ཀྱི་ལས་འགུལ་ལ་ཡ་ཤུགས་རྒྱབ་ཡ་དང་ལས་འགུལ་དབུ་ཁྲིད་གནང་ཡ་མང་རུ་འགྲོ་གི་ཡོད་ཙང་ཨ་ནི་བུད་མེད་ཀྱི་འོས་གཞི་ཅིག་ལ་ཡ་རྒྱབ་སྐྱོར་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ང་རང་ཚོ་བོད་མིའི་གི་སྒྲིག་འཛུགས་ཀྱི་འཛིན་སྐྱོང་དབུ་ཁྲིད་གནང་ཡག་ལ་ཡ་ཚང་མ་ལོ་ཕལ་ཆེར་གཅིག་པ་རེད་བསམ་གྱི་འདུག་ལ། ཡིན་ནའི་དུས་ཚོད་དཀའ་ངལ་ཆེན་པོ་དེ་གི་སྐབས་ལ་ཡ་རང་དབང་སླར་གསོའི་གི་ལས་འགུལ་དེ་སྤེལ་ཡག་དང་ཨ་ནི་མདུན་སྐྱོད་ཤུགས་ཆེ་ཙམ་ཅིག་གནང་ཐུབ་ཡག་གི་ཡིད་ཆེས་དང་རེ་བ་དེ་ཨ་ནི་རྒྱ་རི་སྒྲོལ་མ་ལགས་ལ་ཡོད། ང་རང་རྒྱ་རི་སྒྲོལ་མ་ལགས་ང་ཚོ་ངོ་ཤེས་བྱས་ད་ལོ་ཕལ་ཆེར་40ཞེ་གྲངས་ཅིག་ཕྱིན་ཡོད་ཀྱི་རེད། ཨ་ནི་ཁོ་རང་སྔས་མ་རང་ནས་གཤིས་ཀའི་ནང་ལ་ཡ་སྤྱིར་བཏང་གི་ལས་ཀ་ག་རེ་ཕྱག་ལས་ག་རེ་ཅིག་གནང་བ་ཡིན་ནའི་དེ་ལ་ཡ་ཨུ་ཚུགས་དང་མཐའ་སྐྱེལ་གནང་ཐུབ་ཡག་གི་ཅིག་གི་གཤིས་ཀ་ཅིག་ཁོ་རང་ལ་ཡོད་རེད། ཨ་ནི་ང་རང་ཚོ་ད་ལ་དྭགས་དྷ་རམ་ས་ལ་དང་མན་ཇུ་ཊི་ལ་ཆ་བཞག་པ་ཡིན་ན་སྔས་མ་དཀའ་ངལ་ཆེན་པོ་ཅིག་ཆགས་དུས་ཙམ་པ་དེ་ལ་ཡ་རོགས་པ་གནང་མཁན་སྤྱིར་བཏང་དུ་མང་པོ་ཡོད་རེད་དེ། ཡིན་ནའི་སྒྲོལ་མ་ལགས་ཀྱིས་གཙོ་བོ་འགན་ཅིག་བསྣམས་ནས་ཨ་ནི་1980གྱ་གྲངས་ནས་ཨ་ནི་ད་ལྟ་བར་དུ་མུ་མཐུད་བྱས་ཨུ་ཚུགས་རང་གིས་འབད་བརྩོན་གནང་ནས་ཨ་ནི་ད་ལྟ་ང་ཚོའི་གི་དེ་ལ་ཡ་འབྲས་བུ་རེ་ཡག་པོ་ཅིག་བྱུང་ཡོད་རེད། ཨ་ནི་འདི་ངེད་ཀྱི་ད་ཕལ་ཆེར་བུད་བྷ་ཝར་དང་ཨ་ནི་མན་ཇུ་ཊི་ལའི་གི་སྐུ་བགྲེས་པ་ཚོས་མཁྱེན་གྱི་ཡོད་ཙང་ཨ་ནི་ཞུ་མ་དགོས་བྱས། གང་ལྟར་དོན་དག་ཆུང་ཆུང་དེ་འདྲའི་ཅིག་སྐོར་ལ་ཡ་ཨ་ནི་བལྟས་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་དེ་འདྲའི་ནི་རྩ་བ་ནས་མེད། ཡིན་ནའི་དཔེ་འདི་དང་འདི་བཟུང་བྱས་ཨ་ནི་ཁོ་རང་གི་གཤིས་ཀའི་ནང་ལ་འབད་བརྩོན་གནང་ཡ་དང་ཨ་ནི་གྲུབ་འབྲས་ཐོན་མ་ཐུབ་བར་དུ་ལ་ཡ་ཨ་ནི་ཨུ་ཚུགས་སྐྱོན་གནང་ཡ་གི་འདི་ཡག་པོ་ཅིག་གཤིས་ཀ་ཡག་པོ་ཅིག་ཡོད་རེད། འདི་གི་ཐོག་ལ་ཡ་ང་རང་ཚོ་ཚང་མ་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་བྱེད་དུས་ཚང་མས་གི་འོས་ཤོག་བླུགས་གནང་ཡ་ཡིན་ནའི་རེད། ག་རེ་ཐོག་ལ་ཡ་བསམ་བློ་ཡག་པོ་ཞིག་བཏང་བྱས་བླུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྒྱ་གར་གཞུང་གི་ད་གཞུང་དང་མི་མང་ཚང་མ་མཉམ་དུ་འབྲེལ་བ་གནང་ཡ་ལ་ཡ་སྒྲོལ་མ་ལགས་དཔེ་མི་སྲིད་སྔས་མ་ནས་ཡག་པོ་ཡོད་རེད་ལ། ད་ལྟའི་གོ་སྐབས་འདི་ནས་ཟིན་བྱས་ནས་བོད་དོན་ཐོག་ལ་ཡ་དོན་དག་ཆེ་ཙམ་འགྲུབ་ཡག་གི་རེ་བ་སྒྲོལ་མ་ལགས་ལ་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་།